གྱི་ཟླ་བའི་གཞོན་ནུ་དང་། མངོན་པར་མཛོད་འདྲའི་སྙིང་པོ་དང་། སྒོ་སྐྱོང་ཤེས་རབ་བྱང་ཆུབ་ཀྱང་། ཡོན་ཏན་ཅན་དུ་ཤེས་སོ་ཟེར། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ཚེས་25་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་དབུས་གཙང་ཆོལ་ཁའི་དབུས་ས་གཉིས་དང་མདོ་ཁམས་རྫ་ཆུ་ཁའི་སྐྱིད་སྡུག་ཚོགས་པ། མང་ཡུལ་སྐྱིད་རོང་སྐྱིད་སྡུག་བཅས་ཀྱིས་བརྟན་བཞུགས་བསྟར་འབུལ་ཞུས་སོང་། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་། འདོད་འཇོའི་ཡོན་པ་མ་སྨད་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། སྐབས་དེར་མདོ་ཁམས་རྫ་ཆུ་ཁའི་སྐྱིད་སྡུག་དང་དབུས་གཙང་ཆོལ་ཁའི་དབུས་ས་གཉིས་ནས་མགོན་པོ་གང་ཉིད་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་འབུལ་ལམ་ཞུས་སོང་། འདི་གའི་གསར་འགོད་པས་དབུས་གཙང་ཆོལ་ཁའི་དབུས་ས་གཉིས་དང་། མདོ་ཁམས་རྫ་ཆུ་ཁའི་སྐྱིད་སྡུག་ཚོགས་པ། མང་ཡུལ་སྐྱིད་རོང་སྐྱིད་སྡུག་གི་ཚོགས་གཙོ་རྣམས་ལ་བཅར་འདྲི་ཞུས་ཡོད། ད་ང་ཚོ་བརྟན་བཞུགས་དེ་ད་ང་ཚོ་རྫ་ཆུ་ཁ་བྱས་དབུས་གཙང་བྱས་ང་ཚོ་གསུམ་ཀ་ད་མཉམ་འཛོམས་རེད་བ། དེ་བྱེད་དུས་ད་ག་རེ་འགོ་ནས་ཞུ་བར་ག་རེ་བྱས་ཚང་མ་མཉམ་འབྲེལ་ཡིན། མཇུག་བསྡོམས་ལ་ང་མཛད་སྒོ་གྲུབ་ནས་ད་བརྟན་བཞུགས་གྲུབ་ནས་ཡ་ཡི་གནང་ཡ་ཚང་མ་ང་ཚོ་མཉམ་དུ་མ་གཏོགས་ཁ་ཁ་རྒྱུན་ནས་མེད་ཅིག་དེ་ཞུ་ཡོད་ཟེར་བ། ད་ང་ཚོ་འདི་ལ་ཚོགས་བཅར་འདི་ཡོད་ལ། རྫ་ཆུ་ཁ་གི་100་ལྷག་ཟེར་བ་100་ཟེར་བ་ལ་100་ཟེར་བྱས། དབུས་གཙང་གི་ཕལ་ཆེར་600་མི་ཟེར་བ་རེད། ང་ཚོ་སྐྱིད་རོང་གི་600་མི་ཟེར་ག་ཚོད་ཡོད་ད་འདི་ལ། གདུལ་བྱ་ལ་འགྲོ་དོན་ཡོད་ན་ཨ་ནི་སྐུ་ཚེ་ཞབས་པད་བརྟན་རེད། ཨ་ནི་ཞེ་དྲག་འགྲོ་དོན་མེད་པ་ཡིན་ན་ཨ་ནི་སྐུ་ཚེ་ཚ་ནི་འགྲོ་བ་གཞན་དང་གཞན་ལ་གང་ན་ཨ་ནི་འགྲོ་དོན་ཡོད་ས་དེར་ཕེབས་འགྲོ་རེད་མ་གཏོགས་ཀྱི་ཨ་ནི་སྤྱིར་བཏང་གི་དེ་སངས་རྒྱས་ཀྱི་བྱང་ཆུབ་སེམས་དཔའ་གི་གདུལ་བྱའི་གི་དོན་མཛད་སྟངས་དེ་འདྲ་ཞིག་རེད། དེ་འདྲ་ཡིན་ཙང་ནི་ང་ཚོ་གི་ནི་མདོ་ཡིན་ན་རེད་སྔགས་ཡིན་ན་རེད་ཡན་ལག་བདུན་གྱི་སྒོ་ནས་གསོལ་བ་བཏབ་ཟེར་ཡ་ཞིག་ཡོད་ར། ཡན་ལག་བདུན། ཡན་ལག་བདུན་གྱི་ནང་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་ཧ་ལས་ཡ་གནད་འགག་ཆེན་པོ་ཡོད། སྤྱིར་བཏང་གི་ཨ་ནི་སངས་རྒྱས་ཟེར་ཡ་དེ་སེམས་ཅན་གྱི་དོན་དུ་ཨ་ནི་ཁོ་ཐུགས་བསྐྱེད་ནས་ཡོང་ང་ཞིག་ར། ཡིན་ན་ཡང་གདུལ་བྱའི་ཡར་ཨ་ནི་སྐུ་ཚེ་ཞབས་པད་བརྟན་འགྲོ་ཆེད་ང་ཚོ་གང་ཡོང་ཅི་ཡོང་ཧ་ཐག་པ་ཐག་བྱེད་ཀྱི་ཡིན་ཟེར་ལབ་ཡིན་ན་ཨ་ནི་སེམས་ཅན་རེ་རེའི་ཕྱིར་ཡང་ནི་མེད་པའི་ཟེར། སེམས་ཅན་གཅིག་གི་དོན་དག་ཡིན་ན་ཨ་ནི་སངས་རྒྱས་ཀྱི་དེ་བློས་བཏང་གི་མ་རེད། བྱང་ཆུབ་སེམས་དེ་བྱས་ཏེ་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡ་རེད། དེ་བྱས་ཏེ་ང་ཚོ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་བཀའ་དྲིན་རྗེས་དྲན་དང་ཨ་ནི་ད་བཀའ་དྲིན་གྱིས་བསྐྱངས་བཞག་དེ་ངོ་ཤེས་ངོས་འཛིན་ཡོད་པ་དེ་ཏོག་ཙམ་ཕྱིར་སྟོན་དགོས་ལ། ཁོང་ནི་ཉལ་བསྡད་ནི་མ་ཡིན་པ་བྱས་ཨ་ནི་དེ་བྱས་ནས་ང་ཚོ་ཨ་ནི་བཀའ་དྲིན་རྗེས་དྲན་ཡོད། དེ་ནི་མུ་མཐུད་ནས་སྐུ་ཚེ་ཞབས་པད་བརྟན་རོགས་བྱེད་ཟེར་ནས་སྲིད་ཀྱི་དད་པ་དམ་ཚིག་གཡོ་བ་མེད་པའི་གསོལ་བ་བཏབ་པ་ཡིན་ན་སངས་རྒྱས་ཡིན་ན་ཨ་ལས་ང་དང་པོ་བསྡད་ནས་ནི་འགྲོ་དོན་འདུག་བསམ་བསམ་ཅིག་ཡོང་འོང་དུས་ཨ་ནི་དུ་གི་ཕན་པ་ཤུགས་ཆེན་པོ་འགྲོ། སྤྱིར་བཏང་འགྲོ་སྟངས་དེ་འདྲ་ཅིག་དེ་འདྲ་ང་ཚོ་དེའི་འཆར་གཞི་གི་ཐོག་ནས་ད་ལྟ་ང་ཚོ་གཙོ་བོ་དེ་རྫ་ཆུ་ཁ་གཞིས་བྱེས་གཉིས་ཀྱི་སྔོན་མ་2015་ལོ་ལ་ང་ཚོ་གཞིས་བྱེས་ཐུན་མོང་གི་ཨ་ནི་བརྟན་བཞུགས་ཅིག་ཕུལ་རེད། མོན་གྷོ་རི་ནས། དེ་སྐབས་སུ་ང་ཚོ་བོད་ལ་འབྲེལ་བ་བྱེད་ཐུབ་ཀྱི། ཨ་ནི་ཞལ་འདེབས་དང་ཚང་མ་བསྡུས་ནས་བྱས་ཡོད་རེད། ད་ད་ལྟའི་ཆ་ལ་དཔེ་ཨ་ནི་དཀའ་ལས་ཁག་པོ་འདུག་བོད་ལ་འབྲེལ་བ་བྱེད་ཡ་དེ། ཨ་ནི་དེ་བྱས་ཏེ་གཙོ་བོ་དེ་དེ་ནི་ཕྱི་ལ་ཡོད་པའི་གི་ནི་རྫ་ཆུ་ཁ་མི་མང་གི་ཚང་མ་གི་དེ་ནི་ཨ་ནི་མ་གྲོས་བསམ་པ་གཅིག་མཐུན་བྱས་ནས་དེ་ནི་ད་བོད་སྤྱི་ཁྱབ་རྒྱུན་ལས་ཁང་གི་རྫ་ཆུ་ཁ་དེ་གི་སྣེ་ཁྲིད་པའི་ཐོག་ནས་ཨ་ནི་ཕུལ་ཡ་དེ་རེད། ད་གཙོ་བོ་འགྲོ་དེ་རེད། གཙོ་བོ་དེ་ད་གང་ལྟར་སྐུ་མདུན་དགུང་ལོ་ད་ལོ་90་ཐམ་ཕེབས་ད་ང་ཚོ་བོད་ལོ་ཇི་ལྟར་92་ཆགས་འགྲོ་བ་རེད། ཨིན་ཇི་ད་91་ཆགས་ར་ཅིག་རེད་བ། ཡིན་ནའང་ད་གཙོ་བོ་སྐུ་མདུན་བཀའ་བཞིན་སྒྲུབ་པ་དང་སྐུ་མདུན་སྐུ་ཚེ་རིང་པོ་གནས་ཡའི་ཆེད་དུ་ད་ང་ཚོ་བསམ་བློ་ཙམ་བྱེད་དགོས་རེད། ད་གཉིས་དོན་དུ་ད་ག་རེ་ཟེར་ན་ང་ཚོ་ཚང་མས་ཀྱི་ད་ཅེས་གཙོ་བོ་དམིགས་དེ་ག་རེ་ཟེར་ན་བླ་མའི་བཀའ་བཞིན་སྒྲུབ། བླ་མའི་གི་ག་རེ་ཟེར་བཀའ་སྒྲུབ་ཡས་དང་ ང་ཚོ་བཀའ་གྲུབ་པའི་ནང་འདི་ང་ཚོས་ག་བྱས་འདི་ང་ཚོ་ད་དམ་འཛིན་ག་ས་ཁས་ལེན་ཞུ་གཙོ་བོ་འདི་ཆགས་པ་རེད། དེ་ད་ང་ཚོ་བོད་མི་མང་སྤྱི་དང་ད་གཞིས་བྱེས་གཉིས་སྤྱི་དང་ལྷག་དོན་དུ་འཛམ་བུ་གླིང་ལ་ཡ་གང་ཅི་ད་ལྟའི་སྐབས་ལ་རྒྱལ་བ་རིན་པོ་ཆེ་ལས་ལྷག་ག་ཅིག་ང་ཚོ་དབུ་ཁྲིད་མཁན་དང་ད་ཅིག་ག་སོ་རེད། བདེ་སྐྱིད་སྤྲོད་ཐུབ་མཁན་དེ་ཡོད་མ་རེད། དེ་འདྲའི་སོང་ཙང་ད་ལྟའི་ང་ཚོ་དེ་འདྲའི་དགུ་སྟོན་སྲུང་བརྩི་ཞུ་བ་དེ་ལྷག་དོན་དུ་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་གི་ཡོད་དེ། དེ་འདྲའི་གི་ཐོག་ནས་ང་ཚོ་དེ་དབུས་གཙང་དམ་པ་ཆོས་ཆོལ་ཁའི་གི་ཐོག་ནས་གཞིས་བྱེས་མི་མང་ཡོངས་ཀྱི་ཚབ་ཞུས་ད་ལྟ་བརྟན་བཞུགས་ཕུལ་ཡ་རག་དེ་དཔེ་མི་སྲིད་སྐལ་བ་བཟང་པོ་ཡིན། ང་ཚོ་2023ནས་ང་ཚོ་དེ་བྱུང་རེད། ག་ཚོད་བརྟན་བཞུགས་ཕུལ་ཡ་གི་གོ་སྐབས་བྱུང་རེད། ད་ཡིན་ན་རྗེས་ལ་དེ་འགྱུར་བ་ཐེབས་པ་རེད། འོ་སོང་ཙང་ད་རེས་འདུག་སེ་རྫ་ཆུ་ཁ་རེད། སྐྱིད་རོང་རེད། མཉམ་དུ་འདུག་བརྟན་བཞུགས་ཕུལ་ཡ་གི་གོ་སྐབས་རག་པ་དེ་ཞེ་པོ་སྐལ་བ་བཟང་པོ་བྱུང་། ལྷག་དོན་དུ་ང་ཚོ་ཡ་གལ་ཆེ་ཤོས་དེ་ང་ཚོ་ད་རེས་ཐབས་ཤེས་ག་རེ་བྱས། ང་ཚོ་ཚང་མས་ཀྱི་གསུམ་ཆ་གི་ཐབས་ཤེས་གང་སོང་ན་ང་ཚོ་རྡོག་རྩ་གཅིག་ཏུ་རང་བསྒྲིལ་ནས་འགོ་གཞུག་བར་གསུམ་ལ་ཡ། ང་ཚོ་ལབ་ནི་ཁ་སོ་རེད། ད་དཔེ་དམ་ཚིག་ཐུབ་པ་བྱས་ནས་དངོས་གནས་ཀྱི་དཔེ་སྟོན་ཡོད་པ་ཅིག་བྱེད་དགོས་རེད་ཟེར་ནས་ང་ཚོའི་གི་ད་གང་ཅི་འགོ་དེ་ཞུ་བ་ས་ལ་ཡ་མཉམ་དུ་ལ་ཆ་ཚང་ལས་ཀ་མཉམ་བྱས་ནས་ད་ཅིག་རྒྱས་སྤྲོས་ཅིག་ཁ་ས་ད་རྒྱས་འཛོམས་ཐུགས་སྤྲོ་བཏང་ཡ་ཡིན་ན་རེད། ད་དེ་ནི་ཡ་ག་རེ་བྱས་ཡིན་ན་ཆ་ཚང་མཉམ་དུ་བྱས་ཏེ་ད་དཔེ་ཡག་པོ་བྱུང་། ང་ཚོ་གསུམ་ཆ་དཔེ་མཐུན་ཐག་ཆོད་བྱས་འདི་ངེད་ཀྱི་དཔེ་མཚོན་ཡག་པོ་བྱས་ཟེར་བསམ་འདུག་ཕྱིན་མཚམས་མཚམས་ལ་ཡང་ང་ཚོ་ཅིག་ཡོང་གི་འདུག་ཨ། འོ་དེ་འདྲ་སོང་དེ་འདྲ་མེད་པའི་ཐོག་ནས་འདི་བྱས་ཏེ་དཔེ་མཚོན་ཡག་པོ་བྱས་ཏེ་བྱུང་སོང་བསམ་འདུག་དེ་ནས་ང་ཚོ་གཙོ་བོ་དེ་ད་གིན་གོང་དུ་ངས་ཁོང་ཚོ་རོགས་པ་གཉིས་གསུངས་པ་ནང་བཞིན་གྱི་ང་ཚོ་གཙོ་བོ་དེ་ཅིག་ད་རེས་དངུལ་གྱི་སྒྲོལ་དཀར་གྱི་སྐུ་དེ་ཕུལ་ཐུབ་པ་དེ་ཞེ་པོ་ཅིག་ཡག་པོ་བྱུང་སོང་བསམ་འདུག་གང་ཟེར་ན་དུས་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་ཐུགས་དགོངས་གནང་ས་ཐོག་དེ་སྨོན་ལམ་ཐུགས་སྨོན་གནང་ས་རོགས་དེ་ཅིག་སྒྲོལ་མ་ལ་ཡ་གསོལ་འདེབས་ཞུ་ཡ་དང་དེ་གནང་དུས་ཚང་མ་འདི་འདྲ་ཅིག་ཡ་ཕུལ་ཐུབ་པ་དེ་ང་ཚོ་ཞེ་པོ་ཅིག་སྐལ་བ་བཟང་པོ་བྱུང་བསམ་འདུག་དེའི་ཞོར་ལ་ཡང་ནི་གང་གིས་ང་ཚོ་ཕྱག་བྲིས་ཞུ་བ་ནང་བཞིན་ང་རང་སོ་སོ་སོ་ཐོག་ནས་ཀྱི་དབུས་གཙང་ཁུལ་ནས་རྣམ་རྒྱལ་མ་སྐུ་ཞིག་བྱས། དེ་ནས་དེ་སྐྱིད་རོང་བ་ནས་ཚེ་དཔག་མེད་བྱས། ཐུགས་ཀྱི་རྣམ་རྒྱལ་གྱི་མཆོད་རྟེན་ཅིག་རྫ་ཆུ་ཁ་བྱས། འོ་འདུག་སེ་ཡར་ཕུལ་རེད། ཨ་ནི་ཡ་ང་ཚོ་ད་ལྟ་ཡོངས་ཀྱི་ཐོག་ནས་ཡ་སྐུ་མདུན་ད་དགུང་ལོ་135བཞུགས་ཡོད་སོང་ནས་འདི་འདྲས་ཀྱི་གསུང་གི་ཡོད་ཙང་ང་ཚོའི་ར་ལུག་135ཅིག་སུ་གཏོར་བཏང་སོང་། འདི་ནང་བཞིན་གྱི་ད་ཉ་དང་འདི་སེམས་ཅན་འདི་བསྡོམས་པའི་གི་ཉ་འདི་འདྲས་ཀྱི་12000ལྷག་ཙམ་ཅིག་ང་ཚོ་འདུག་སེ་ད་དེ་ཚོ་དངོས་གནས་ཅིག་སྐུ་ཚེ་ལ་ཡ་ཞབས་པད་བརྟན་ལ་ཏན་ཏན་བྱུང་སོང་། དེ་ནང་བཞིན་གྱི་དབུས་གཙང་དང་ད་སྐྱིད་རོང་རེད། ང་ཚོ་ཚོགས་པ་ཚང་གསུམ་ཆ་གི་མི་མང་གི་སྔོན་འགྲོའི་གི་ཞབས་འདྲེན་དེ་དཔེ་མི་སྲིད་ཡག་པོ་བསྒྲུབས་ཤག་དེ་དཔེ་ཡག་པོ་བསྒྲུབས་ཤག་ཅིག་དེ་བ་སོ་སོ་ཐུབ་ཚོད་ཕར་ཚོད་ཀྱི་རེད། ཚོགས་པའི་ངོ་བོའི་ཐོག་ནས་རེད། སྒེར་གྱི་ངོ་བོའི་ཐོག་ནས་རེད། ཅིག་དེ་ཞབས་བརྟན་ཚོ་སྔོན་འགྲོའི་ཞབས་འདྲེན་བྱས་ཚོ་དཔེ་ཡག་པོ་ཆགས། ད་དེ་ཚོ་ང་ཚོ་མི་མང་ཚོ་གི་ཞེ་པོ་གལ་ཆེན་པོ་རེད་བསམ་འདུག་སྐུ་མདུན་སྐུ་ཚེ་བརྟན་དགོས་ན་ང་ཚོའི་གི་ཐུབ་ཡས་དེ་ཞབས་འདྲེན་སྒྲུབ་ཡས་དེ་རེད། སྐུ་མདུན་གྱི་བཀའ་དེ་ཚོ་སྒྲུབ་ཡས་དེ་གལ་རེད། ད་དེ་ཚོ་ང་ཚོ་གི་བྱེད་ཐུབ་པ་ན་ཅིག་དེ་ལས་ལྷག་ག་ཅིག་རྒྱལ་བ་རིན་པོ་ཆེ་ལ་སྐུ་ཚེ་བརྟན་ལ་ཡ་ལྷག་ཡོད་མ་བྱས་ཙང་དེ་ཚོ་ཚང་མ་ལ་ང་ཚོ་ལེགས་གྲུབ་བྱུང་སོང་བསམ་གྱི་འདུག་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་བྱས། བོད་མིའི་སྒྲིག་འཛུགས་ཀྱི་བཀའ་དགོངས་གཞི་བཞག་འགྲོ་ཡ་མ་གཏོགས་ད་ཅིག་ཛ་ཚོ་རྙོག་དྲ་འདི་ངོ་མ་ཡོང་བ་བྱས། སོ་སོ་བས་ཚང་མ་ག་རེ་རྒྱལ་བ་རིན་པོ་ཆེ་བཀའ་གང་གནང་དེ་སྒྲུབ་པའི་གཙོ་བོ་དོན་དག་འདི་ནང་འདི་ཐོག་བྱས། ཨ་ནི་ང་ཚོ་སྐབས་སུ་བབ་ཡོད་ད་དེ་གཙོ་བོ་དེ་ད་ག་རེ་ཡིན་ན་བས་ཅིག་གཞན་ལ་གནོད་འཚེ་མ་བྱས་པ་དང་ག་རེ་སོ་སོ་ནས་ཕན་ཐོགས་བྱས་ག་རེ་ཅང་དུ་རྒྱལ་བ་རིན་པོ་ཆེ་གཙོ་བོ་ད་བྱམས་སྙིང་རྗེ་སྟོང་ཉིད་གསུང་དགོས་ར། དེའི་ཐོག་ནས་ཚང་མས་མི་འདོད་གང་དེ་ཐུབ་བྱས་བྱས་དེ་གཙོ་བོ་དེ་ཞུ་བྱེད་ཀྱི་ཡིན། ཚང་མ་གཙོ་བོ་འདི་རང་རེད་ཨང་། ད་ཁ་སང་དང་པོ་ང་ཚོ་གཞིས་ལ་ཡོད་པ་ཚང་མ་ཅིག་བཅར་ཐུབ་ན་བསམ་དེ་འདྲ་བྱས་སོང་། གཙོ་བོ་དེ་ད་ལྟ་ཨ་ནི་རྒྱ་བལ་འབྲུག་གསུམ་ན་ཡོད་པ་ཅིག་གཙོ་བོ་ད་གདན་ས་སོགས་ན་ནི་དགེ་བཤེས་མང་པོ་ཅིག་འདུག་དགེ་བཤེས་ལྷ་རམས་པ་དེ་འདྲ་མང་པོ་ཅིག་འདུག་དེ་གས་དེ་ཅིག་ཕེབས་ཐུབ་ན་བསམ་ནས་གཙོ་བོ་དེ་བྱས་ནས་ཕེབས་དགོས་བསམ་ར། ཡིན་ན་ཡང་ཨ་ནི་དགེ་བཤེས་མང་པོ་ཅིག་ད་ལྟ་རྒྱུད་གྲྭ་སྟོད་སྨད་ལ་འགྲོ་ཡག་གི་དེ་སྐས་མཚམས་ལ་འཁེལ་ནས་དེ་ནི་དེ་ཕ་གི་དྲིན་ཆེན་འཁེལ་ཡོང་ནས་འདི་ལ་ཕེབས་མ་ཐུབ་པ་མང་པོ་བྱུང་སོང་། ཡིན་ན་ད་ཨ་ནི་ཡིན་གྱི་ད་ང་ཚོ་ད་ཕྱི་རྒྱལ་ན་ཡོད་པ་དང་གཞིས་ན་ཡོད་པ་ཚང་མ་འགྲོ་རེད། ཡིན་ན་ཕྱི་རྒྱལ་ནས་ཡང་ཕེབས་ཡ་དེ་ཏོག་ཙམ་ཡང་ཁོ་ཚོ་བི་ས་དང་ལས་ཀ་མང་པོ་བྱས་ནས་ཡང་མང་པོ་ཞིག་བཅར་ཐུབ་མ་སོང་། དགེ་བཤེས་ཡང་དེ་འདྲའི་ཟིག་སྐས་མཚམས་དེ་འདྲ་བ་ཐུག་སོང་། ཡིན་ན་ཡང་ད་ལྟ་ཚོགས་ཆེན་ཡོད་དེ་ད་ཕྱི་རྒྱལ་ནས་ཡོང་བ་ཡོད་རེད། ད་རྒྱ་བལ་འབྲུག་གསུམ་ཆ་ཚང་ནས་ཡོང་གཙོ་བོ་དེ་ད་གདན་ས་ནས་ཡོང་བ་དེ་འདྲ་ཟིག་རེད། ད་རེས་བརྟན་བཞུགས་ཀྱི་ཆེད་དུ་ཞལ་འདེབས་བྱུང་བ་དེ་ཆ་ཚང་ག་རེ་ཡོད་ད་དངོས་སུ་འགྲོ་སོང་ཕྱིན་པ་དེ་གནས་ཚུལ་གཅིག་རེད་བ། འདི་ལ་ཕུལ་བའི་གི་ཞལ་འདེབས་ག་རེ་བྱུང་བ་དེ་ཡང་སྐྱབས་མགོན་རིན་པོ་ཆེ་དགའ་ལྡན་ཕོ་བྲང་ལ་ཡང་ཕུལ་ཡ་བྱས་པའི་རྒྱུ་མཚན་ག་རེ་ཟེར་ན་ད་གང་སྐུ་མདུན་གྱི་ད་མཛད་པ་གནང་ཡ་དང་མཛད་འཕྲིན་བསྐྱང་ཡ་དེ་སེམས་ཅན་ཀུན་ལ་ཡང་གནང་དེ་ཚང་མ་སྐུ་མདུན་གྱི་ད་ལྟ་ཅིག་ནཱ་ལེནྡྲ་དེ་བ་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་སྐྱོན་ཡ་རེད་ལ་སོགས་པའི་ཐང་ཆེན་ཅིག་འགྲོ་བ་སྤྱི་དང་སེམས་ཅན་སྤྱི་ལ་ཡང་དང་བེད་སྤྱོད་བཏང་ཚང་མ་འདི་ལས་ལྷག་ང་ཚོས་བེད་སྤྱོད་བཏང་ཡ་གི་ཅིག་ནུས་པ་སོགས་རེད། རྒྱ་ཁྱབ་ཆེ་ལོས་ཟེར་བ་རེད། དེ་འདྲ་ཡོང་ཡ་མེད་ཙང་མ་ང་ཚོའི་རྒྱ་ཆེ་མི་མང་གི་དབུས་གཙང་རྒྱ་ཆེ་མི་མང་གི་ཞལ་འདེབས་ག་རེ་བྱུང་བ་དེ་ཆ་ཚང་འགྲོ་ཅེས་ཤ་ཁུ་ཤ་འདེབས་རང་བྱས་ནས་ཡ་དགའ་ལྡན་ཕོ་བྲང་ལ་ཕུལ་ཡ་ཡིན། གོང་གི་བརྙན་དེ་བརྙན་ལེན་པ་བློ་བཟང་བསྟན་འཕེལ་དང་གསར་འགོད་པ་བསྟན་འཛིན་ཕུར་བུ་གཉིས་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་ནས་སྤེལ་བ་ཡིན།